རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་རིའི་མངའ་སྡེ་ཝ་ཤིང་ཊོན་དུ་བཞུགས་མཁན་བསོད་ནམས་དཔལ་མོ་ལགས་ཡིན། ཁོང་ཡིན་པ་ཡིན་ན་བོད་གཞུང་ཟློས་གར་ནང་མི་ལོ་20་ལྷག་ཙམ་རིང་འཁྲབ་སྟོན་པ་གནང་མྱོང་ཡོད་པ་དང་། ལྷག་པར་དུ་ཁོང་ལོ་རབས་80འི་ནང་ལྷ་མོའི་འཁྲབ་གཞུང་གཙོ་བོ་གནང་མཁན་གྱི་གྲས་ཤིག་ཡིན་པ་རེད། དེ་རིང་ང་ཚོས་བསོད་ནམས་དཔལ་མོ་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། བསོད་ནམས་དཔལ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། བསོད་ནམས་དཔལ་མོ་ལགས་ཡིན་ན་ད་བོད་གཞུང་ཟློས་གར་ནང་ལོགས་ལ་ཡ་ད་ལོ་20་དེ་འདྲས་ཀྱི་ཨ་ནི་འཁྲབ་སྟོན་པ་གནང་ཤག་ཨ་ནི་ཐོག་མར་བོད་གཞུང་ཟློས་གར་ལ་ཡ་ཨ་ནི་འཛུལ་ཞུགས་དེ་ག་འདྲས་ཞིག་གནང་པ་ཡིན་ན། ང་དང་པོ་ཡོང་ས་རང་ད་འདི་ནས་འབྲུག་ནས་ཡིན། འབྲུག་གི་སྤ་རོ་གཞིས་ཆགས་ནས། ཨ་ནི་དེ་དུས་ང་ལོ་8་ཡིན། ཨ་ནི་ང་ཚོའི་གི་ཕ་མས་གི་ཨ་ནི་ང་མ་ཡིན་རྒྱུ་ད་དང་པོ་སློབ་གྲྭ་ལ་འཛུལ་ཡ་འཆར་གཞི་བྱས་ནས་མར་ཁྲིད་གནང་པ་རེད། ཨ་ནི་འབྲུག་ལ་ང་ཚོའི་སློབ་གྲྭ་ཆུང་ཆུང་ཅིག་ལས་ཡོད་མ་རེད། ཨ་ནི་དེ་སོང་ཙང་ཨ་ནི་ང་སློབ་སྦྱོང་དེ་བྱུང་ན་བསམ་ནས་ཨ་ནི་མར་རྒྱ་གར་ལ་མར་སླེབས་བྱས། དང་པོ་ང་ཚོ་ང་མ་གི་ལ་མ་སུ་རི་ལ་ཨ་ནི་སློབ་གྲྭ་ལ་དེ་འཛུལ་ཐབས་བྱས་ནས། ཨ་ནི་མ་སུ་རི་རྐུབ་བཀྱག་གང་ག་དེ་ཨ་ནི་ཁང་པ་བྱས་ནས་ཆུ་མེད་ཙང་ཨ་ནི་ང་རྡ་རམ་ས་ལ་ལ་མར་ཕྱིན། ཨ་ནི་ཡིན་ནའི་དེ་དུས་ནས་ང་རང་གཞས་ལ་དབྱིངས་ཞེ་པོ་ཅིག་ཡོད་ས་རེད། བུ་མོ་ཆུང་ཆུང་སྒང་ནས། ཨ་ནི་ང་ཚོ་ཡ་གི་འབྲུག་ལ་སློབ་གྲྭའི་ཟློས་གར་དེ་འདྲ་ཡོད་དུས་ཨ་ནི་དེ་འདྲའི་ཁོང་ཚོའི་འཁྲབ་མཁན་དེ་ཚོའི་རྗེས་ཟློས་བྱས་ནས་འཁྲབ་ལེན་འདོད་བྱས། ཨ་ནི་དེ་འདྲའི་ཐུགས་སྤྲོ་དེ་འདྲ་ལ་ཨ་ནི་སྤུ་གུ་དེ་ཚོ་གཞས་འཁྲབ་ཟེར་དུས་དཔེ་ང་ངོ་ཚ་རྒྱུན་ནས་མེད་པ་དཔེ་གཞས་འཁྲབ་ཡ་ལ་དཔེ་དང་བླངས་ཁོ་རང་བྱས་ནས་ག་དུས་ཡིན་ནའི་དཔེ་འཁྲབ་ཤག་ཤག་འདྲ་བོ་བྱས་ནས་གཞས་འཁྲབ་དུས་ནས་འཚེར་སྣང་དེ་འདྲ་རྒྱུན་ནས་མེད་པ་བྱས་གཞས་ལ་དབྱིངས་ཞེ་པོ་ཅིག་འདུག་གསུང་གི་འདུག་ང་ཚོ་པཱ་ལགས་ཁོང་ཚོས། ཨ་ནི་མ་གི་རྡ་རམ་ས་ལ་ལ་སླེབས་དུས་ནས་གི་ང་དེ་ག་རེ་ཟ་ཟློས་གར་ལ་ཡ་མ་ཚུད་གོང་ནས་ཨ་ནི་ང་རའི་གི་ཟློས་གར་ལ་ང་ཟློས་གར་ལ་འཛུལ་གི་ཡིན་ཟེར་ནས་ཕ་མ་ཚོ་ལ་དེ་འདྲས་ཟེར་འདུག་སོང་ར། ཨ་ནི་ཕ་མས་གི་ད་ང་བུ་མོ་འདི་ཁོ་རང་མོ་རང་ཡིན་ནས་གི་ཟློས་གར་ལ་དབྱིངས་འདུག་ཨ་ནི་ད་བྱས་ནས་ཡར་མ་ཁྲིད་པ་བྱས་ང་ཟློས་གར་ལ་ད་དཔེ་ཆེན་ཚུད་མདོག་ད་ཁག་པོ་མ་རེད། དེ་ད་ལྟ་ཆུང་ཆུང་བྱས་ཡིན་ནའི་འབད་བརྩོན་ཅིག་བྱེད་ཀྱི་བྱས་ནས་ཨ་ནི་ཟློས་གར་ལ་ཁྲིད་པ་རེད། དེ་དུས་ང་ཚོ་སྤུ་གུ་ཁ་ཤས་ཤིག་མཉམ་དུ་ཡོད་རེད། ཡིན་ནའི་མར་འབྲུག་ནས་གཞིས་ཆགས་ཁོངས་གཏོགས་ནས་ང་འོ་ད་ཟློས་གར་ལ་དེ་སླེབས་ཡ་དེ་རྒྱུ་མཚན་དེ་འདྲའི་ཐོག་བྱས་ནས་སླེབས་རེད་ལ། ཨ་ནི་ལྷ་མོ་ཟེར་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ཨ་ནི་འདི་གལ་ཆེན་པོ་བརྩི་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ག་པར་ཐུག་གི་ཡོད་ན། ཨ་ནི་ང་རང་ཚོའི་གི་ད་ལྟ་ལྷ་མོ་དེ་ཨ་ནི་དམིགས་བསལ་གྱི་ཨ་ནི་རྒྱལ་ཁབ་གཞན་དག་ཨ་ནི་ལ་རྩ་སྐྱབས་བཅོལ་མི་དགོས་པ། ཨ་ནི་ཕྱིས་སུ་ཨ་ནི་དེ་འདྲའི་གསར་རྩོམ་བྱས་མེད་པ་བྱས། ཨ་ནི་དཔེ་སྔར་སྔ་མོ་ནས་ཡོད་པའི་གི་ཨ་ནི་རིག་གཞུང་ཨ་ནི་ཐུན་མོང་མ་ཡིན་པའི་ཨ་ནི་རིག་གཞུང་གཏིང་ཟབ་པོ་ཨ་ནི་ག་རེ་ཡིན་ནའི་དཔེ་དེ་ཚད་དང་ལྡན་པ་ཅིག་ལགས་རེད་ལགས། བྱེད་དགོས་རེད། ཨ་ནི་དེ་རྣམ་ཐར་རེད་གཞུང་རེད་ག་རེ་ཡིན་ནའི་ཚད་དང་ལྡན་པ་བྱས་ནས་རྒྱལ་ཁབ་གཞན་དག་དཔེ་དེ་རང་བཙན་ཡོད་པ་ཁོང་ཚོའི་གི་ནང་བཞིན་གྱི་ལྷ་མོ་བྱས་ནས་ནི། རེད་རེད། ཁོང་ཚོ་དང་དཔུང་པ་འདྲ་འདྲ་བྱས་ནས་ང་ཚོ་འཁྲབ་ཡ་ཡོད་པ་དང་། བོད་དེ་ནི་སྔར་སྔ་མོ་ནས་རང་བཙན་གཙང་མ་ཡིན་པ་ཅིག་དང་ནི་རྒྱ་མིའི་ཆ་ཤས་མིན་པ་ཅིག་བྱས་ནས་གསལ་པོ་བྱས་ནས་དེ་འདྲའི་སྟོན་ཐུབ་ཡ་གི་དེ་འདྲའི་བྱས་ནས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ང་རང་གིས། བསོད་ནམས་དཔལ་མོ་ལགས། ང་ཚོ་གཟིགས་མོ་བ་ཚོའི་ཆེད་དུ་ཨ་ནི་རྣམ་ཐར་བཏང་གནང་རོགས་གནང་། རྣམ་ཐར། ངེད་ཀྱིས་ད་རྣམ་ཐར་བཏང་ཡ་དེ་གླུ་གར་གྱི་རྣམ་ཐར་ཅིག་ནས་བཏང་བཞག་གི་ཡིན་ར། རེད་རེད། ཨ་ནི་གླུ་གར་རྣམ་ཐར་དེ་བཏང་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི་གླུ་གར་དེ་ག་དུས་ཡིན་ནའི་ལྷ་མོ་གཞུང་ག་རེ་འཁྲབ་པ་ཡིན་ནའི་ཨ་ནི་གླུ་གར་དེ་འཁྲབ་ཀྱི་ཡོད་ཙང་། ཨ་ནི་འདི་རྣམ་ཐར་དེ་མི་མང་པོས་ཀྱི་ཕལ་ཆེར་གསན་མྱོང་ཡོད་རེད། ཨ་ནི་གསུང་སྟངས་དེ་རྒྱུན་ནས་མ་ཤེས་པ་ཡིན་ནའི་ཀྱི་ཨ་ནི་ཏོག་ཙམ་གོ་མྱོང་སོང་ཙང་སྙན་པོ་ཡོང་བ་བྱས་ནས་ཨ་ནི་ངས་འདི་དང་ཨ་ནི་ཚིག་དེ་ཡག་པོ་ཡོད། ཨ་ནི་ཚིག་དེ་འདི་ང་རང་ཚོ་གི་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་བསྟོད་པ་རེད། ཨ་ནི་ཚིག་དེ་ལ་ཨ་ནི་བདག་གི་བླ་མ་ལྕགས་ཟམ་པ་མཁྱེན། ཐང་སྟོང་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ་ཟེར་གྱི་ཡོད་རེད་ལ། ང་འདི་ཅིག་བཏང་ཕུལ་གྱི་ཡིན། རེད་རེད། བདག་གི་བླ་མ་མཁྱེན་ལ་ནུ། ལྕགས་ཟམ་པ་ལ། གུས་ཕྱག་འཚལ། ལགས་སོ། ཐུགས་རྗེ་ཆེ་གནང་། བསོད་ནམས་དཔལ་མོ་ལགས་ཀྱིས་གཟིགས་པ་ཡིན་ན་ད་ང་ཚོའི་གི་ལྷ་མོ་འདི་རྒྱུན་རིང་པོ་ཅིག་ལ་ཡ་ད་རྒྱུན་འཁྱོངས་གནང་ཐུབ་ཀྱི་རེད་དགོངས་ཀྱི་འདུག་ཡང་འདི་ཉམས་ཆག་འགྲོ་ཡས་ཀྱི་ཅིག་གཞི་རྩ་ཅིག་གཟིགས་ཡོད་ཡིན་ན། ད་རྒྱུན་རིང་པོ་ལྷག་གི་རེད་པས་མ་རེད་ཟེར་དེ་ནི་ད་ཕལ་ཆེར་ཞུ་ཡས་དེ་ཁག་པོ་ཞེ་པོ་ཅིག་རེད། ཡིན་ནའི་བྱས་ནས་ད་ང་རའི་གི་ད་ལྟའི་ཚོད་དཔག་བྱས་ན་རེད་བ། ཨ་ནི་ད་འདི་རྒྱུན་རིང་པོ་ལྷག་གི་རེད་པས་ལབ་ཡ་འདི་གི་ད་རེ་བ་འདི་དང་ཨ་ནི་རྒྱུན་རིང་པོ་ཐུབ་ཀྱི་མ་རེད་པས་ཟེར་ནས་ཨ་ནི་ཅིག་ང་རང་ཚོ་གི་ད་སེམས་འཚབ་དང་མ་སོང་ཉེན་ཁ་དང་མ་སོང་ནས་འདི་གཉིས་གཉིས་བསྡུར་ན་ཨ་ནི་བརྒྱ་ཆ་དང་མ་སོང་ནས་ཨ་ནི་རྦད་དེ་དེ་ལྷ་མོའི་གི་དེ་ད་རྒྱུན་རིང་པོ་མ་ཐུབ་ཡ་གི་དེ་བརྒྱ་ཆ་མ་སོང་ནས་མང་ང་ཅིག་མཐོང་གི་འདུག་ལ། ནི་འདི་གང་རེད་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ད་དེ་ཤ་ང་རང་ཚོའི་གི་ལྷ་མོ་ལ་ཨ་ནི་དེ་འདྲའི་དོ་སྣང་བྱེད་མཁན་དང་དེ་ཚོ་དཔེ་ཁག་པོ་རེད། ཨ་ནི་ང་རང་ཚོའི་ད་ལྟ་དེ་འདྲའི་རིག་གཞུང་གི་ད་འཁྲབ་སྟོན་མང་པོ་ཡོད་རེད་ལ། དེ་འདྲའི་དེ་རོལ་ཆ་བོད་པའི་རོལ་ཆ་བྱས་ཨ་ནི་ཐུན་མོང་མ་ཡིན་པའི་གཞས་བྱས་ད་དེའི་ནང་ནས་ཨ་ནི་ལྷ་མོ་དེ་ཏན་ཏན་དཔེ་ཏོག་ར་དེ་འདྲའི་དོ་སྣང་བྱེད་མཁན་དཔེ་ཉུང་ཉུང་མཐོང་གི་འདུག་ལ། ལགས་རེད་ལགས་རེད། ཨ་ནི་ད་ལྟ་དེ་ཤ་ཨ་ནི་དྲ་རྒྱའི་ནང་ལ་དེ་འདྲའི་ད་ལྟད་མོ་འདྲ་མ་འདྲ་མང་པོ་ཅིག་ལྟ་ཡ་ཡོད་རེད། ཨ་ནི་ད་མང་ང་གི་དཔེ་དེ་ག་ལ་བ་དེང་དུས་ཀྱི་ད་བོད་པའི་ཡིན་ནའི་གི་བོད་པའི་གཞས་དེང་དུས་ལ་དབྱིངས་མང་ང་བྱེད་པ་དང་ཨ་ནི་སོ་ནས་ང་རང་ཚོའི་རྒྱ་གར་གྱི་གློག་བརྙན་བཟོ་རོགས་དང་ཨ་ནི་ཕྱི་རྒྱལ་གྱི་འདི་འདྲས་ལ་མང་ང་དོ་སྣང་བྱས་ཨ་ནི་འདི་འདྲས་སོང་ཙང་ཨ་ནི་ལྷ་མོ་དེ་ལ་དོ་སྣང་བྱེད་མཁན་དེ་ཉུང་ཉུང་ཞེ་པོ་ཅིག་འདུག་ལ། ཨ་ནི་འདི་གིས་ང་ནི་འདི་སེམས་འཚབ་འདྲ་པོ་ཅིག་འདུག་ད་འདི་རྒྱུན་རིང་པོ་མ་ཐུབ་ཡ་གི་འདྲ་པོ་ཅིག་ཡོང་གི་རེད་བ། ལགས་རེད་ལགས་རེད། ད་སྤྱིར་བཏང་ལྷ་མོ་ཟེར་དུས་ཙམ་པ་ལ་དགུང་ལོ་བགྲེས་པ་ཚང་མས་མཁྱེན་གྱི་རེད་ག་རེ་ཡིན་མིན། ད་ཡིན་ནའི་དགུང་ལོ་གཞོན་པ་ཚོའི་ཆེད་དུ་ཨ་ནི་འགྲེལ་བཤད་བསྡུས་བསྡུས་ཅིག་ནང་ལ་ཅིག་གསུངས་གནང་དང་། ལྷ་མོ་ཟེར་དུས་ག་རེ་ཡིན་མིན་ཅིག་ལྷ་མོ་ཟེར་དུས་ནས་ཨ་ནི་ད་ལྟ་ལྷ་མོའི་གི་གཞུང་ད་ག་རང་འདི་ཨ་ནི་གལ་སྲིད་ད་རྒྱུན་ནས་མ་ཤེས་པ་གི་ལྷ་མོ་རྒྱུན་ནས་མ་ཤེས་པ་ཅིག་གིས་ལྟ་དུས་ནས་དངོས་གནས་དབྱིངས་ལམ་སང་དབྱིངས་ཡོང་ཡ་ཟེར་མཁན་དེ་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་རེད་ལགས། ཨ་ནི་དེ་ལ་ཨ་ནི་ག་རེ་ཡིན་ནའི་གི་ཨ་ལས་དང་པོ་ཏོག་ཙམ་ཉམས་ཞིབ་ག་རེ་ཡིན་ནའི་གཅིག་ཏོག་ཙམ་ཤེས་དགོས་ངེས། ཡང་ན་མིན་ན་རྣམ་ཐར་ཏོག་ཙམ་ཤེས་ཡ་འདྲ་པོ་ཅིག་ཡང་ཡིན་ན་སྒྲུང་ཏོག་ཙམ་མགོ་ཚོས་པ་འདྲ་པོ་བྱས། གང་ཅིའི་ཐོག་ནས་ཏོག་ཙམ་མ་ཤེས་ན་དབྱིངས་ཟེར་མཁན་དེ་ཕལ་ཆེར་ཁག་པོ་རེད། ཡིན་ཀྱེ་ང་རེ་ད་ལྷ་མོ་རྒྱུན་ནས་མ་ཤེས་མཁན་དེ་ཚོས་རྣམ་ཐར་འདུག་ལམ་སང་ཉན་ཡོང་དུས་དཔེ་ཁྱད་མཚར་ཚ་པོ་འདྲ་ཞིག་མཐོང་ཡ་འདྲ་ཞིག་ཡོད་རེད་གོ་ཡ་ལ། གཞས་གཞན་དག་དང་མ་འདྲ་བ་ཨ་ནི་ད་ཡིན་ནའི་གཅིག་ཤེས་ཨ་ནི་མང་པོ་གོ་བྱས་ཨ་ནི་སོ་སོས་ཀྱི་དོ་སྣང་བྱས་ཨ་ནི་སྒྲུང་ཡིན་ནའི་ཏོག་ཙམ་མགོ་ཚོས་བྱས་ནས་ཨ་ནི་ལྟད་མོ་ལྟ་བྱས་ཨ་ནི་དབྱིངས་ཞུ་ཡས་དེ་འོ་འདི་འདྲ་ཞིག་ཞུ་ནས་ཨ་ནི་སྦྱང་ང་ཡིན་ནའི་གི་ཤེས་ཡ། ཨ་ནི་འདོད་པ་ཡོང་སྦྱང་ཡ་གི་འདོད་པ་ཡོང་ཡ། ཨ་ནི་འོ་འདི་འདྲའི་འདྲ་པོ་ཅིག་ཡོད་རེད་ལ། བསོད་ནམས་དཔལ་མོ་ལགས་ཀྱིས་ད་ལྷ་མོ་སྦྱང་ཡས་འདི་ད་བོད་གཞུང་ཟློས་གར་ནས་ཏོག་ཙམ་སྦྱངས་པ་རེད། ཨ་ནི་སྐབས་དེ་དུས་བོད་གཞུང་ཟློས་གར་ལ་ཡ་ལྷ་མོའི་དགེ་རྒན་རྐང་འདི་སུ་ཆགས་ཀྱི་ཡོད་ཡིན་ན། ལྷ་མོ་ད་ང་རང་དགེ་རྒན་གཙོ་བོ་དེ་ཧ་ད་ང་རང་ཚོའི་གི་ལྷ་ས་བ་རྒན་ནོར་བུ་ཚེ་རིང་ལགས་དམ་པ་དེ་ཁོ་རང་རང་ང་ཚོའི་ང་རའི་གི་དགེ་རྒན་གཙོ་བོ་དེ་ཡིན། ཨ་ནི་ཡིན་ནའི་དེའི་བར་ལ་ཨ་ནི་རྒན་ལགས་དེ་ནི་ཕར་ཚུར་དེ་སུམ་པ་ལྕོགས་མ་ལྕོགས་དང་གུང་སེང་དང་དེ་འདྲའི་སྐབས་ལ་ང་ཚོ་ལ་ད་ལྷ་མོའི་དགེ་རྒན་ཕལ་ཆེར་ལྔ་དྲུག་བྱུང་ཡོད་རེད། ཏིས་ཏིས་ཁྱུག་ཙུ་ཁྱུག་ཙུ་ལབ་གནང་མཁན་དེ་འདྲས། ཨ་ནི་འདི་ག་རེ་ཟ་ཕྱག་དམ་ཨོ་རྒྱན་ལགས། ཨ་ནི་འདི་རྒན་ཕུགས་བསམ་ལགས། ཨ་ནི་རྒན་གཅུང་པ་རྡོ་རྗེ་ལགས། ཨ་ནི་འོ་ང་ཚོ་འདི་འདྲའི་བསླབ་མཁན་མང་པོ་བྱུང་ཡོད་རེད། ཡིན་ནའི་ད་དགེ་རྒན་གཙོ་བོ་དེ་རྒན་ནོར་བུ་ཚེ་རིང་ལགས་རང་གི་རྩ་ནས་སྦྱངས་པ་ཡིན། ཨ་ནི་ཡིན་ནའི་ངའི་དང་པོའི་གི་ལྷ་མོའི་གི་དཀྱུས་རྟ་དེ་ལྷ་མོ་དང་པོ་དེ་ངའི་གི་རྒན་རྒྱལ་མཚན་རྡོ་རྗེ་ལགས་ཟེར་མཁན་མ་ང་ཚོའི་དམག་སྒར་ནས་འདི་འདྲའི་ཕེབས་སྐྱོད་བྱས། ང་ཆུང་ཆུང་ག་ནས་རེད་དེ་དུས། ཆུང་ཆུང་ལོ་9་ཟིན་དུས་ནས་འོ་དེ་དུས་ནས་ངས་ནི་དཀྱུས་རྟ་དེ་དེ་དུས་རྒན་ལགས་དེའི་རྩ་ནས་སྦྱངས་ཡིན། རྒན་རྒྱལ་མཚན་རྡོ་རྗེ་ལགས་རྩ་ནས་སྦྱངས་ཡིན། ཨ་ནི་དེ་ནས་ད་རྒན་ནོར་བུ་ཚེ་རིང་ལགས་ཕེབས་ནས་རྒན་ནོར་བུ་ཚེ་རིང་ལགས་ཀྱིས་ད་ང་རའི་དགེ་རྒན་གཙོ་བོ་དེ་ཡིན། ད་ལྟ་ང་རའི་ག་རེ་ཤེས་པ་དང་ག་རེ་ཡོད་པ་ཚང་མ་ཨ་ནི་ང་རང་ཚོ་བོད་གཞུང་དང་ཟློས་གར་དང་ཨ་ནི་བོད་གཞུང་ཟློས་གར་བྱས་ཨ་ནི་ད་ལྟ་རྒན་ནོར་བུ་ཚེ་རིང་ལགས་ཁོ་རང་གཙོ་བོ་བྱས་ནས་ཨ་ནི་དེའི་བཀའ་དྲིན་གྱིས་ནི་ང་ད་ལྟ་འདི་འདྲའི་ལྷ་མོ་ད་དམིགས་བསལ་ང་འདི་འདྲའི་རྒྱལ་རབས་ཀྱི་ལྷ་མོའི་རྒྱལ་རབས་དང་འདི་ཚོ་ལ་ང་འདི་ག་ཟིག་གི་ང་དྲང་པོ་ཞུ་ན་ཡག་པོ་འདི་འདྲ་མེད། ཡིན་ནའི་ངས་ད་འཁྲབ་ཡག་དང་ལྷ་མོའི་རྣམ་ཐར་འདི་ཚོ་ནི་ངས་ཨོ་ཙི་འདྲ་པོ་ཞིག་བཏང་གི་ཡོད། ནི་ཡིན་ནའི་རྒན་ལགས་ཡོད་པའི་སྐབས་ལ་རྒན་ལགས་མཚམས་མཚམས་ལ་བུ་ལ་བསླབ་བྱེད་དུས་བུ་མོ་ལ་མ་ལྕོགས་པའི་སྐབས་ལ་ང་ལ་འདི་འདྲས་ཁྱེད་རང་འདི་འདི་བསླབ་ཤག་འདི་འདི་བསླབ་ནི་བུ་མོ་འདི་འདི་ལ་འདི་བྱེད་འདི་བྱེད་ཨ་ནི་ཏག་ཏག་རྒན་ལགས་ཀྱིས་ད་ང་བ་བྱས་ནས་ང་འདི་འདྲས་བྱས་ནས་ལབ་ཀྱི་ཡོད། རྒན་ལགས་ཡོད་དུས་ནས། ནས་ཡིན་ནའི་དམིགས་བསལ་ང་འདི་འདྲའི་ལྷ་མོའི་དགེ་རྒན་འདི་འདྲ་མ་རེད། ཟློས་གར་འཁྲབ་སྟོན་གྱི་ གི་འཁྲབ་སྟོན་པའི་དགེ་རྒན་རེད། བསོད་ནམས་དཔལ་མོ་ལགས་ཀྱིས་ཨ་ནི་ཞར་དང་ཞོར་ལ་ཡ་ཨ་ནི་གཟའ་མཇུག་གི་སློབ་གྲྭའི་གི་དགེ་རྒན་གྱི་གནང་གི་འདུག་གཟའ་མཇུག་སློབ་གྲྭ་དེ་ཚོའི་ནང་ལོགས་ལ་ཡ་ཡང་ལྷ་མོའི་གི་རྣམ་ཐར་དེ་འདྲ་ག་རེ་ཁྲིད་གནང་གི་ཡོད་ཡིན་ན། ད་ད་ལྟ་བར་དུ་དམིགས་བསལ་དེ་འདྲའི་ལྷ་མོ་དེ་རྣམ་ཐར་དེ་འདྲའི་ཕལ་ཆེར་ཁྲིད་མ་མྱོང་། ཕལ་ཆེར་ཁྲིད་མ་མྱོང་ལགས། ག་རེ་ཟེར་ན་དེ་གཏིང་ཟབ་པོ་འདྲ་པོ་བྱས་ནས། ལགས་རེད། སོང་ཙང་དེ་འདྲའི་འདྲ་པོ་ཅིག་གི་ཡིན་ན་ད་གང་ཅི་དེ་འདྲའི་བྱུང་མ་སོང་། ཨ་ནི་མང་ཆེ་ང་རང་ཚོའི་གི་ཐུན་མོང་མ་ཡིན་པའི་གི་ཨ་ནི་གཞས་དང་རོལ་ཆ་དང་དེ་འདྲའི་བསླབ་པ་མ་གཞི་ད་ལྟ་དམིགས་བསལ་ངེད་ཀྱི་ལྷ་མོ་དེ་འདྲའི་བསླབ་ཡས་བྱུང་མ་སོང་ལགས། སྤྱིར་བཏང་ང་རང་ཚོའི་གི་ད་རིག་རྩལ་ནང་ལོགས་ལ་ཡ་ཅིག་གཞས་དང་ཞབས་བྲོ་ག་རེ་ཡིན་ནའི་སྐད་དེ་ཅིག་ཡག་པོ་དགོས་དེ་ད་གལ་ཆེན་པོ་ཞེ་པོ་ཞིག་རེད། དེའི་སྒང་ནས་ད་ལྷ་མོའི་རྣམ་ཐར་ཟེར་དུས་ཙམ་པ་ལ་ད་དཀའ་ལས་ཁག་ཤོས་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། གལ་སྲིད་རྣམ་ཐར་དེ་དཔེ་སྐད་ཡག་པོ་ཅིག་བཏང་དགོས་ཀྱི་འདུག་ན། སོ་སོའི་ངོས་ནས་ད་སྐད་ལ་ཡ་ཕན་ཡ་ལ་ཡ་ཨ་ནི་འབད་བརྩོན་གནང་དགོས་དེ་རེད། ག་རེ་ག་རེ་ཡོད་རེད། ད་སྐད་ཡག་པོ་ཆགས་ཡ་དེ། ད་ང་རང་ཚོའི་རྒན་ལགས་ཀྱིས་གསུང་གི་རེད། ང་ཚོའི་ད་སྐད་ཀྱི་སྨན་དེ་སྐད་ཡིན། རེད་བ། སྐད་ག་ཚོད་བརྒྱབ་པ་ད་བརྒྱབ་ནས་རྦད་དེ་ཁོ་རང་ཞེ་པོ་ཅིག་ཚོད་མེད་པ་དེ་འདྲ་བརྒྱབ་ན་ནི་མིད་པ་དེ་ད་དེ་ལ་ཅིག་ག་རེ་ཝོ་ཀལ་ཀོཌ་ཟེར་བ་བཞག་བྱས་ནས་འཕྲོ་བརླག་འགྲོ་ཡ་དེ་འདྲ་ཡོང་གི་རེད་བ། ལགས་རེད་ལགས་རེད། ཡིན་ནའི་གི་སྐད་ག་ཚོད་མང་ང་སྦྱོང་སྟངས་ཡོད་བྱས་པ་ཡིན་ནའི་གི་དབུགས་ཐག་རིང་ང་ཨ་ནི་སྐད་རྒྱབ་དུས་བདེ་བ། ཨ་ནི་དམིགས་བསལ་གྱི་ལྷ་མོ་ཟེར་མཁན་དེ་གི་ད་རྣམ་ཐར་བཏང་ཡའི་སྒང་ལ་ཨ་ནི་སྐད་རྒྱབ་དུས་ནས་རྦད་དེ། ད་འདི་ཆུ་ཚོད་8་9་དེ་འདྲའི་འཁྲབ་ཡ་ཡིན་ཙང་ཨ་ནི་སྐད་དང་པོ་རྒྱབ་དུས་ནས་རྦད་དེ་བ་ལ་ལམ་སང་གང་ག་མ་བརྒྱབ་པ་ཞིག་སྐད་སི་སི་སི་ལ་བསགས་བྱས་ནས་མིད་པ་མ་རྒྱབ་དུས་ནས་རྣམ་ཐར་བཏང་དུས་ཨ་ནི་ཧོབ་དེ་ག་ལ་བརྒྱབ་པ་ཡིན་ན་ཨ་ནི་ཡང་དེ་ཁ་ས་མགྲིན་ཁུག་དེ་ལམ་སང་ཚུར་བཀུག་མ་ཐུབ་པ་བྱས་ཨ་ནི་རྣམ་ཐར་དེ་མར་བཏང་དུས་ནས་དབུགས་མར་ག་ལེ་ག་ལེ་བྱས་ནས་ད། རྣམ་ཐར་འདི་གི་གདངས་འདི་རྫོགས་རྫོགས་བར་དུ་ལ་ནི་དབུགས་འདི་ལྡང་ཡག་ཡོད་པས་སོ་སོས་ཀྱི་རྦད་དེ་ག་རེ་ནས་ད་འགྲོ་སོང་རེ་དངུལ་ཡིན་ནས་འགྲོ་སོང་བཏང་དུས་ནས་ག་ལེ་ག་ལེ་བཏང་ན་ནི་ཅ་ལག་མང་པོ་ཉོ་དེ་འདྲའི་བཟོ་འདྲ་ཡིན་པ་ཅིག་ལ་ནི། བཏང་དུས་ནས་མར་ག་ལེ་ག་ལེ་བྱས་ནས་སི་སི་སི་བཏང་ཨ་ནི་བར་ལ་མགྲིན་ཁུག་ཡོད་དུས་ནས་ཨ་ནི། སྐད་དེ་སྔས་ནས་མང་པོ་བརྒྱབ་ཙང་ཨ་ནི་སྐད་རྫོགས་བྱས་ནས་མགྲིན་ཁུག་རྒྱག་ག་ལ་མ་ལ་ཨ་ནི་མགྲིན་ཁུག་མར་འདི་དག་ཤོར་བཟོ་འདྲ་དེ་འདྲ་བྱས་ནས་ཡོད་རེད། ཨ་ནི་ད་སྐད་ཡག་པོ་ཟེར་ཡ་དེ་ཆགས་ཡ་དེ་ཨ་ནི་ང་རང་ཚོའི་གི་འདི། ང་རང་ཚོ་སྔ་མོ་བོད་རང་ནས་འདི་རེད། ཨ་ནི་རྒན་ལགས་ཀྱིས་ང་ཚོའི་བོད་ལ་འདི་ད་ལྟ་ང་ཚོ་ཟློས་གར་གྱི་བ་དེ་ལ་ང་ཚོ་གྲོ་མོའི་རོ་མ་ཟེར་ཆུ་ཅིག་ཡོད་པ་ལ། ལགས་རེད་ལགས་རེད། འོ་དེ་ལ་ནི་ཆུ་དེ་སྐད་ཤུགས་ཆེན་པོ་ཆགས་སྐད་རྒྱག་ཟེར་ན་དེ་ང་ཚོ་སྐད་དེ་ལ་རྦད་དེ་ཁོ་རང་ཤུགས་ཆེན་པོ་རྒྱག་སོ་སོའི་སྐད་གོ་གི་མེད་ཙང་སྐད་ཆེན་པོ་རྒྱག་གི་རེད་བ་ལ། ཨ་ནི་འདི་བྱས་ནས་བདུན་ཕྲག་ཐེངས་མ་གཅིག་གཉིས་འདི་ཁྲིད་གནང་གི་རེད། ཨ་ནི་སྐད་ཡག་པོ་ཆགས་ཡ་ལ་ད་ག་རང་རེད་ལ། སྐད་ག་ཚོད་མང་ང་རྒྱག་ག་ཚོད་སྦྱོང་སྟངས་མང་ང་ཡོད་ནའི་སྐད་ཨ་ནི་སྐད་དེ་ཡག་རུ་ཡག་རུ་འགྲོ་གི་རེད། ཨ་ནི་རྒན་ལགས་ཀྱིས་མཚམས་མཚམས་གསུང་གི་རེད། ཁྱེད་རང་ཚོས་སྐད་མ་རྒྱག་ན་སྐད་དེ་ལྐུགས་པ་ཆགས་ཡ་ཡོད་རེད། ཨ་ནི་ཧོབ་དེ་ག་ལ་ཨ་ནི་ནམ་རྒྱུན་སྐད་རྒྱུན་ནས་མ་རྒྱག་ན་ཧོབ་དེ་ག་ལ་རྒྱབ་དུས་ནས་ཨ་ནི་མིད་པ་འདི་ག་རེ་ལབ་དགོས་རེད། ལམ་སང་འགག་ཡ་དང་འདི་འདྲས་ཀྱི་ཨ་ནི་ད་ཉེན་ཁ་མང་ང་ཅིག་ཡོད་རེད། ཨ་ནི་སྐད་དེ་ག་ཚོད་རྒྱབ་པ་ཡིན་ནའི་ཨ་ནི། སྐད་སངས་ཡ་དང་གང་ཅིའི་ཐོག་ནས་གཞས་བཏང་དུས་ལས་ལ་མགྲིན་ཁུག་རྒྱབ་དུས་ལས་ལ་དེ་འདྲས་ཡོད་རེད། དེ་འདྲས་འདྲ་པོ་ཞིག་ཡིན། བསོད་ནམས་དཔལ་མོ་ལགས་ད་སྔོན་མ་བོད་གཞུང་ཟློས་གར་རེད། དེའི་རྗེས་སུ་ཨ་ནི་ལྕགས་ཟམ་པ་རེད། འཁྲབ་སྟོན་པ་གནང་ཡོད་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ག་ཚོད་ལ་ཡ་ཕེབས་མྱོང་ཡོད་ཡིན་ན། ཕྱི་རྒྱལ་ད་ཁག་མང་པོ་ཅིག་ལ་བྱུང་ཡོད་རེད་ལ། ཨ་རིའི་ནང་ལ་ད་སྔོན་མ་ང་ཚོའི་75འི་ལོ་ལ་དེ་དུས་ང་ལོ་14་རེད། དེ་ཕྱི་རྒྱལ་ང་ཚོ་ཟློས་གར་དང་པོ་ཕྱི་རྒྱལ་འགྲོ་བའི་སྐབས་དེ་རེད་ལ། 75་བྱས་ཨ་ནི་དེའི་སྐབས་ལ་ང་ཚོའི་ཨ་རི་བྱས་ཨ་ནི་ཁེ་ན་ཌ་བྱས་ཨ་ནི་ད་ལྟ་ཨོ་སི་ཊྲེ་ལི་ཡ་བྱས་ཨ་ནི་བི་ཡ་ན་བྱས་ཨ་ནི་ཧོ་ལན་ཨ་ནི་སུའི་ཙར་ལན་ཨ་ནི་ལ་འོ་འདི་འདྲའི་མང་པོ་ཅིག་ལ་བཅར་མྱོང་ཡོད་ལ། ད་བསོད་ནམས་དཔལ་མོ་ལགས་བྱས་ན་དུས་ཚོད་ཀྱི་རྐྱེན་པས་ཕལ་ཆེར་ད་ག་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་ནི་བོད་ཀྱི་ལྷ་མོའི་འཁྲབ་སྟོན་པ་གཙོ་བོ་གནང་མཁན་ཨ་ནི་བསོད་ནམས་དཔལ་མོ་ལགས་ཡིན། བསོད་ནམས་དཔལ་མོ་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། བཀྲ་ཤིས་ལགས། དེ་རིང་ང་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་གཞན་པ་བསྐྱར་དུ་མཇལ།